རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་7པའི་ཚེས་27རེས་གཟའ་སྤེན་པའི་གི་ཉིན་དེ་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་2024ཟླ་བ་7པའི་ཚེས་12ཀྱི་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལ་མཚན་རྟགས་བཀོད་རྗེས། ཁྲིམས་ཡིག་དེ་ཉིད་ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་སུ་གྱུར་ཡོད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་མཚན་རྟགས་བཀོད་གྲུབ་རྗེས་གཞུང་འབྲེལ་བསྒྲགས་གཏམ་སྤེལ་བའི་ནང་དོན་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་དེ་རིང་ཨ་རིའི་གྲོས་ཆོད་ཕྱིར་བསྒྲགས་བྱས་ཡོད་རེད། ཕོ་བྲང་དཀར་པོས་གསལ་བསྒྲགས་བྱས་ཡོད་རེད། དེའི་ཞོར་ལ་ང་ཚོ་འབྲེལ་ཡོད་འགོ་ཁྲིད་མཁན་དེ་ཚོ་གིས་གསལ་བཤད་གནང་གི་ཡོད་རེད། ཡིན་ན་གསལ་བཤད་གནང་སྟངས་དེ་གལ་སྐྱོན་ཡོད་མ་རེད་ད། གཅིག་གཅིག་རེད་ད། གཉིས་གཉིས་རེད་ད་ཟེར་ན་ཁྲིད་འགྲོ་གི་འདུག་བ། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གི་མ་རེད་ཟེར་ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་ལྟ་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ཡིན་ན་འདྲ། བོད་ཀྱི་ས་ཁུལ་གཞན་པ་ཡིན་ན་འདྲ། དེ་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་བྱེད་ཡག་གི་སྲིད་ཇུས་དེ་ལ་འགྱུར་བ་མེད་ཟེར་ལབ་འདུག་ཨ། དེའི་སྐད་ཆ་དེ་ལ་ཇོ་བྷའི་ཌེན་གྱི་སྐད་ཆ་དེ་ལ་ང་བོད་པ་ཅིག་ཡིན་པའི་ངོས་ནས། བོད་རང་བཙན་གྱི་ལས་འགུལ་བ་ཅིག་ཡིན་པའི་ངོས་ནས། ད་ལྟ་ཨ་རི་གི་པ་སི་པོར་ཊི་ཟེར་དེ་ཉིད་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། བློ་ཕམ་ཡོད་ཟེར་ཚོགས་ཆེན་འདིའི་ཐོག་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་ད་ལྟ་ནས་གྲུབ་འབྲས་འདྲ་པོ་ཅིག་ཏོག་ཙམ་ཐོན་དགོས་ཚུལ་བསམ་ཚུལ་ཚང་མ་ཡང་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས་འདུག་བྱས་ཏེ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ལྟ་ཨ་རིའི་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་དེ་ནས་ང་ཚོ་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡར་མར་མང་པོ་བཤད་བསྡད་དེ་གིས་སུ་གཅིག་ལ་ཕན་གི་ཡོད་མ་རེད་ད། དེ་ང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་དོན་རྩོད་རྙོག་སེལ་བའི་ཁྲིམས་འཆར་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་7པའི་ཚེས་12ཉིན་མཚན་རྟགས་བསྐྱོན་ནས་ཁྲིམས་སུ་གྱུར་ཡོད་པ་རེད། ནོར་བུ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་སྤྱི་ཟླ་7པ་གི་ཚེས་པ་12ཀྱི་ཉི་མ་ཨ་མི་རི་ཁ་གི་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་གནང་བ། བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་འཆར་ཡིག་ཆ་ཨང་138པར་མཚན་རྟགས་བཀོད་དེ། ཨ་མི་རི་ཁ་གཞུང་གིས་ལག་བསྟར་གནང་དགོས་པ་གི་ཁྲིམས་ཀྱི་ངོ་བོ་ལ་དངོས་སུ་གཏན་འབེབས་གནང་ཐུབ་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་གྱི་ལ་དྭགས་སུམ་མདོ་ས་གནས་ནས། སྤྱི་ཚེས་13གྱི་ཉི་མ་གསུངས་པ་གི་ནང་ཁྲིམས་ཡིག་དེའི་ནང་བོད་རྒྱའི་དཀའ་རྙོག་དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་སེལ་དགོས་པ་དང་། བོད་མི་ཚོར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པར་འཁོད་ཡོད་པ་སོགས་ནི་ཆབ་སྲིད་ཀྱི་གནད་འགག་ཧ་ཅང་ཆེན་པོ་ཟིག་ཡིན་པར་གསུངས་ཏེ་དགའ་བསུ་གནང་ཡོད་གི། ད་རང་ཞུ་གི། ཨ་ནི་ཡང་ད་ལན་དེ་ཁྲིམས་འཆར་དེ་ཁྲིམས་སུ་བཅའ་བའི་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་ནས་དེའི་རྗེས་ལ་བསྒྲགས་གཏམ་ཕོ་བྲང་དཀར་པོའི་གི་བསྒྲགས་གཏམ་སྤེལ་བཞག་པའི་ནང་ལོགས་ནས་ཡང་བཀའ་མོལ་གཅིག་དེ་ད་ལྟ་བར་དུ་ཨ་མི་རི་ཀའི་སྲིད་གཞུང་གིས་ཨ་ནི་བོད་དང་བོད་ཀྱི་ས་ཁུལ་གཞན་པ་དེ་ཚོ་རྒྱ་ནག་གི་ཁྱབ་ཁོངས་ལ་བརྩི་གི་ཡོད་ཞེས་ནས་ད་ད་ལྟའི་གནས་བབ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ་འདིའི་ཐོག་ལ་ཡང་མང་ཚོགས་ནང་ལོགས་ལ་ཐུགས་དོགས་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་ས་རེད། ད་འདི་ཐུགས་དོགས་གནང་དགོས་ཡ་ཡོད་མ་རེད། དོན་དག་གཙོ་བོ་འདི་ང་ཚོ་ཁྲིམས་ཀྱི་ནང་ལོགས་ལ་གང་གསལ་བ་འདི་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་གནའ་རབས་ནས་བྱས་ནས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ཞེས་ནས་བཤད་བསྡད་ཡ་འདི་ལ་ད་གདོང་ལེན་བྱེད་ཡ་གི་ཁྲིམས་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་འདི་ཨ་རིའི་སྲིད་འཛིན་གྱིས་གསུངས་བཞག་པ་དེ་དང་འགལ་ཟླ་གང་ཡང་འགྲོ་གི་ཡོད་མ་རེད། ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་འགྲོ་གི་ཡོད་པ་དང་། ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་ཨ་ནི་གནས་བབ་དེ་གི་གནས་སྟངས་དེ་སྐོར་ནས་བཤད་ཀྱི་ཡོད་པ་དང་། བོད་ཀྱི་དཀའ་རྙོག་དེ་ད་ལྟ་སེལ་རྒྱུ་ཡིན་པ་དང་། སེལ་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་སེལ་དགོས་ཀྱི་ཡོད་པ་དང་། བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ། ཨ་ནི་དེའི་སྒང་ལ་ཡང་བོད་ཀྱི་ལོ་རྒྱུས། ཨ་ནི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཡང་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ཚོ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། བོད་ཟེར་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་ཙམ་དུ་མ་ཡིན་པའི་གི་ཨ་ནི་བོད་མདོ་དབུས་ཁམས་གསུམ་ལ་ཡང་ཨ་ནི་བོད་ཟེར་ནས་ངོས་འཛིན་བྱེད་ཀྱི་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་ཁྲིམས་དེ་ནང་ལོགས་ལ་གསལ་པོ་བྱས་ནས་གསལ་བསྡད་ཡོད་རེད། གྲོས་ཆོད་རེད། རིམ་པ་བཞིན་དུ་བཞག་ཡོད་རེད། རྒྱབ་སྐྱོར་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་གྲོས་འཆར་དོན་ཚན་5ཨ་རིའི་གྲོས་ཚོགས་ནང་ལ་བཏོན་ཡོད་རེད། གོ་སྐབས་སྤྲད་ཡོད་རེད། ཡིན་ནའང་དེ་རིང་གྲོས་ཆོད་ཕྱིར་བསྒྲགས་བྱས་པའི་གཞུག་གུ་ལ་ཕོ་བྲང་དཀར་པོ་གིས་གསལ་བསྒྲགས་དེ་ནང་ཡོད་པ་དེ། ཨ་ནི་ཕལ་ཆེར་གྲོས་ཆོད་དེ་བཞག་ནས་ཡང་བསྐྱར་གྲུབ་འབྲས་ཅིག་ཐོན་གྱི་ཡོད་དམ་མེད། ག་བ་ལ་ཕེབས་འགྲོ་གི་ཡོད། དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པས། ཡང་ན་རྒྱལ་སྤྱིའི་ཐོག་ལ་རྣམ་འགྱུར་སྟོན་ཡ་བྱེད་ཀྱི་ཡོད་རེད། དེ་འདྲ་གི་གནས་སྟངས་ཅིག་ཚོར་སོང་། དེ་དེ་ལ་གནད་ཡོད་མི་མང་པོ་ཞིག་ཡོད་རེད། ཨ་ནི་ཚང་མ་གི་ཐུགས་སྣང་གནང་དགོས་ཡ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ང་ད་ལྟ་ཨ་རི་གི་མི་སེར་གྱི་གནད་དོན་ཅིག་ཆགས་ཡོད་རེད་དེ། སྤོབས་པ་སྐྱེ་དགོས་ཡ་གལ་མ་རེད། ང་རང་གི་རྒྱལ་ཁབ་མེད་པའི་རྒྱུ་མཚན་གྱིས་ང་གནད་དོན་འདི་བར་དུ་འདི་བ་རེད། གནད་དོན་དེའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་གི་ཉི་མ་ཁ་ཤས་ལ་རེ་བ་ག་རེ་བརྒྱབ་འདུག་རེད། མི་ཚང་མ་གིས་ཨ་རིའི་གྲོས་ཚོགས་གོང་འོག་གི་ཁྲིམས་འཆར་ཡིན་ན་ཅིག་གཏན་འབེབས་བྱས་སོང་། ད་དེའི་ཁྲིམས་འཆར་ཡིག་ཆ་དེ་ཡག་པོ་ཞུ་འདུག་ད་དེ་ལ་ཇོ་བྷའི་ཌེན་གྱིས་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་འཁྲུངས་སྐར་ལ་ས་ཡིག་རྒྱག་གི་རེད་ལབ་ཀྱི་ནས་ས་བསྒྲགས་གནམ་བསྒྲགས་བྱས་ནས་ང་ཚོ་གི་བེར་དེ། བྱིས་ཕྱིར་པ་གི་གནམ་གྱི་སྐོར་བ་ནང་བཞིན་སྡོད་ནས་བསྡད་པ་རེད། ད་དེ་རིང་ཞོགས་ཀས་ཡར་ལངས་ནས་ཡོང་བའི་སྐབས་ལ་ཇོ་བྷའི་ཌེན་གྱིས་དེ་ལ་གསལ་བཤད་ག་རེ་བྱས་ཡོད་རེད། གསལ་བཤད་ག་རེ་བྱས་འདུག་ཨ་རིའི་གི་གྲོས་ཚོགས་གཉིས་ཀ་གིས་བོད་རང་སྐྱོང་ལྗོངས་ཡིན་ན་འདྲ། བོད་ཀྱི་ས་ཁུལ་གཞན་པ་ཡིན་ན་འདྲ། དེ་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་བྱེད་ཡག་གི་སྲིད་ཇུས་དེ་ལ་འགྱུར་བ་མེད་ཟེར་ལབ་འདུག་ཨ། དེའི་སྐད་ཆ་དེ་ལ་ཇོ་བྷའི་ཌེན་གྱི་སྐད་ཆ་དེ་ལ་ང་བོད་པ་ཅིག་ཡིན་པའི་ངོས་ནས། བོད་རང་བཙན་གྱི་ལས་འགུལ་བ་ཅིག་ཡིན་པའི་ངོས་ནས། ད་ལྟ་ཨ་རི་གི་པཱ་སི་པོར་ཊི་ཟེར་དེ་ཉིད་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། བློ་ཕམ་ཡོད་ཟེར་ཏེ་ཚོགས་ཆེན་འདིའི་ཐོག་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེའི་རྣམ་འགྱུར་དེ་བསྟན་དགོས་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་འདུག་ལབ་ན། འདིའི་ཚོགས་ཆེན་དེ་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཆགས་བསྡད་ཀྱི་ཡོད་རེད། བོད་པའི་ལས་དབང་དང་ལོ་རྒྱུས་ལ་འགན་དང་དབང་ཆ་ཡོད་པའི་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་པ་སུ་གང་གིས་ཡང་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ལ་དུས་ནམ་ཡང་ངོས་ལེན་བྱེད་ཀྱི་མ་རེད་ཟེར་གསལ་པོ་བྱས་ནས་ལབ་ཀྱི་ཡོད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་གིས་གཏན་འབེབས་བྱས་པའི་གི་ཁྲིམས་འཆར་དེའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ལ་ངོས་ལེན་མེད། བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཟེར་དེ་བཀོད་ཡོད་རེད། ཇོ་བྷའི་ཌེན་གྱིས་དེའི་ལྡོག་ཕྱོགས་ཀྱི་སྐད་ཆ་ཅིག་དེ་རིང་བཤད་བྱས་ནས་ཁྲིམས་འཆར་ལ་ས་ཡིག་བརྒྱབ་པ་དེ་ལ་བློ་ཕམ་ཡོད་མ་གཏོགས་དེ་ལ་དགའ་བསུ་མེད། ངོ་རྒོལ་ཡོད་དེ་སྐད་ཞུ་ཡ་ཡིན། ཕྱོགས་གཅིག་ནས་བོད་པ་སྐྱབས་བཅོལ་བ་ཡིན། མ་འདྲ་བ་ཡིན། ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཕལ་ཆེར་བོད་རང་བཙན་རྩོད་པ་ཡིན་ན། རྒྱ་མི་ལས་སྡུག་ཟེར་ར་ཟེར་ཡ་འདྲ་བོ་དང་། བོད་རང་བཙན་རྩོད་མཁན་དེ་རྒྱ་མི་ཕུག་ཟ་མཁན་ཡིན་ས་རེད་ཟེར་ཡ་དེ་འདྲ། རྦད་དེ་གར་ཕྱི་གོ་ལོག་བྱས་ནས་སྲིད་པ་ཁོ་རང་གོ་རྒྱུ་ལོག་འདུག་ང་ཚོ་སྤྱི་ཚོགས་ནང་དེང་སང་། དེ་ཡིན་དུས་དེ་ཚོའི་ཐོག་ལ་གཞོན་སྐྱེས་དེ་ཚོ་དེ་ཚོ་གི་མགོ་སྐོར་འོག་ལ་མ་ཚུད་པར་སོ་སོའི་རང་ཕྱོགས་བརྟན་པོ་ཟིན་ནས་སོ་སོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐད་འཐབ་རྩོད་ངོ་མ་བྱེད་དགོས་ན་རང་བཙན་གཙང་མ་ལེན་དགོས་ཀྱི་རེད། ད་དེ་རིང་ཨ་རིའི་གྲོས་ཆོད་ཕྱིར་བསྒྲགས་བྱས་ཡོད་རེད། ཕོ་བྲང་དཀར་པོས་གསལ་བསྒྲགས་བྱས་ཡོད་རེད། དེའི་ཕྱོགས་ལ་ང་ཚོ་འབྲེལ་ཡོད་འགོ་ཁྲིད་མཁན་དེ་ཚོ་གིས་གསལ་བཤད་གནང་གི་ཡོད་རེད། ཡིན་ན་གསལ་བཤད་གནང་སྟངས་དེ་གལ་སྐྱོན་ཡོད་མ་རེད་ད། གཅིག་གཅིག་རེད་ད། གཉིས་གཉིས་རེད་ད་ཟེར་ན་ཁྲིད་འགྲོ་གི་འདུག་བ། དེ་ཚོ་ལ་བསམ་གཞིག་ནན་པོ་བྱེད་དགོས་རེད་མ་གཏོགས་ང་ཚོ་ད་དེ་ཚོ་ལ་བསམ་གཞིག་གང་ཡང་མ་བྱས་ནས་འདུག་བྱས་ནས་ཡོང་པ་ཡིན་ན། ཨ་ནི་ང་རང་ཚོ་མགོ་བརྡབ་བསྡད་དགོས་པ་རེད། ཨ་རིའི་སྲིད་འཛིན་གྱིས་གསུངས་བཞག་པ་དེ་དང་འགལ་ཟླ་གང་ཡང་འགྲོ་གི་ཡོད་མ་རེད། ད་ལྟ་ང་འདི་ད་རང་བཙན་དང་དབུ་མ་ཞེས་བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་ཟེར་ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོ་ནང་ཁུལ་ལ་ཡང་རྩོད་པ་དེ་མ་དགོས་པ་བྱས། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། དབུ་མ་དེ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། དེ་ཡིན་པའི་སོང་ཙང་ཆུ་ཕ་ག་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། དེའི་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་འཛུགས་ཡ་ལས་ར། དེ་མཉམ་དུ་དཀའ་ལས་བརྒྱབ། དེའི་མཚམས་དེ་སླེབས་པའི་སྐབས་ལ་ཡ་དུས་ཚོད་དེ་ད་ལྟ་ངེས་གཏན་འཁེལ་ཡོད་མ་རེད། ག་དུས་ག་འདྲས་ཆགས་ཀྱི་ཡོད་མེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ཕར་ཚུར་སྐད་བཤད་ཆོག་གི་རེད་བ། ཡིན་ནའི་ད་ལྟ་ནས་གྲུབ་འབྲས་འདྲ་པོ་ཅིག་ཏོག་ཙམ་ཐོན་དགོས་ཚུལ་བསམ་དུས་ཙམ་པ་ཡང་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས་འདུག་བྱས་ཏེ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ལྟ་ཨ་རིའི་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་དེ་ནས་ང་ཚོ་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡར་མར་མང་པོ་བཤད་བསྡད་དེ་གི་སུ་གཅིག་ལ་ཕན་གི་ཡོད་མ་རེད་ད། དེ་ང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གི་ད་རིང་དེ་འདྲའི་ཅིག་བཤད་ཡག་གི་འདོད་པ་དང་། དེ་ནས། ད་གལ་ཆེ་ཡག་དེ་ག་རེ་ཟེར་ན། ཨ་མི་རི་ཀའི་སྲིད་འཛིན་གྱི་བསྒྲགས་གཏམ་ནང་ལ་གསུངས་བཞག་རྒྱུ་དེ་དང་ཁྲིམས་ཡིག་ནང་ལ་ག་རེ་འདུག་ ང་ཚོས་ད་ལྟ་བར་དུ་མི་མང་ལ་ཡ་མགོ་སྐོར་བཏང་ནས་ཞུས་བསྡད་ཡོད་མ་རེད། ང་ཚོས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ལ་ངོས་འཛིན་ཡོང་ཡ་ཅིག་ང་ཚོས་འབད་བརྩོན་ཞུས་བསྡད་ཡོད་ཟེར་ནས། ད་ད་ལྟ་ཁྲིམས་ཡིག་འདིའི་ནང་ལ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་དེ་གི་གདོང་ལེན་བྱེད་ཀྱི་ཡོད་རེད། རྒྱ་ནག་གིས་ད་འཁྱོག་བཤད་བྱས་ཏེ་དེ་ལ་གདོང་ལེན་བྱེད་ཀྱི་ཡིན་ཞེས་གསུངས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ལ་ནང་དོན་གྱི་འགལ་བ་གང་ཡང་ཡོད་མ་རེད། ཅིག་རྒྱ་ནག་གཞུང་ཅིག་ཁྲིམས་འདི་ལ་ཅིག་ཞེད་སྣང་བྱེད་དགོས་པ་དང་སྐད་ཤོར་གྱི་དགོས་པ་གི་གནད་འགག་འདྲ་ག་རེ་ལ་ཐུག་ཡོད་ན། ད་འདི་དོན་ཚན་གསུམ་པ་དེ་གཙོ་བོ་ཆགས་འགྲོ་གི་ཡོད་རེད་པ། དོན་ཚན་གསུམ་པ་ད་གིན་ངས་ཞུ་བསྡད་ཡ་དེ་བོད་ཀྱི་ལོ་རྒྱུས་སྒང་ལ་ཡ་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་བསྡད་ཡ་དེ་ལ་ཨ་ནི་ད་གདོང་ལེན་བྱེད་མཁན་ཅིག་སླེབས་ཀྱི་ཡོད་པ་སོང་ཙང་། ཁོ་ཚོས་ཀྱི་ལོ་མང་པོ་དཀའ་ལས་བརྒྱབ་བཞག་པ་དེ་ད་ཞིག་འགྲོ་གི་ཡོད་པའི་གི་རྣམ་པ་དེ་ཁོ་ཚོས་མཐོང་གི་ཡོད་རེད། དེ་ཡིན་དུས་ད་འཇིགས་སྣང་ཅིག་སླེབས་ཀྱི་ཡོད་རེད། དངངས་སྐྲག་ཅིག་སླེབས་ཀྱི་ཡོད་རེད། ད་ལྟ་སྲིད་འཛིན་བྷའི་ཌེན་མཆོག་གིས་མཚན་རྟགས་མ་བསྐྱོན་གྱི་གོང་ལ་ཁོ་ཚོས་ཀྱི་རེ་འདུན་འདི་ད་མཚན་རྟགས་མ་བརྒྱབ་ན་ཡག་གི་རེད་ཟེར་ནས་བཤད་དེ། ད་མཚན་རྟགས་བསྐྱོན་ཚར་དུས་ཙམ་པ་ལ་ད་ལག་ལེན་མ་བསྟར་རོགས་བྱེད་ཟེར་ནས་བཤད་བསྡད་དུས་ཙམ་པ་ལ་ཁོ་ཚོ་དངངས་སྐྲག་ཅིག་ཡོང་གི་ཡོད་པ་དེ་གསལ་པོ་རེད། ད་ང་ཚོ་སྤྱི་ཚོགས་ལ་གོ་བརྡ་འཕྲོད་ཀྱི་ཡོད་མེད་མི་ཤེས་ཏེ། རྒྱ་ནག་ལ་གོ་བརྡ་ཏན་ཏན་ཅིག་འཕྲོད་མཁན་བྱས་བྱས་ཁོ་ཚོ་ད་གང་ལྟར་འདོད་པ་མ་ཁེངས་པ་དང་རླུང་ལངས་བསྡད་ཡོད་པ་དང་དེ་ཚོ་དངོས་གསལ་པོ་རེད། དེ་བྱས་ཙང་ང་ཚོས་སྔས་མ་ནས་ཞུ་ཡ་དེ་རེད། འོས་བསྡུའི་སྐབས་ནས་མེར་སྲེག་མེར་གཏུག་གི་ཨ་ནི་རྒྱ་ནག་ཚུར་སྐད་ཆ་བཤད་ག་ཡོང་དགོས་ཡ་ཅིག་ང་ཚོས་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་དེ་ད་འདི་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད། ད་ཐེངས་དང་པོ་རྒྱལ་ཁབ་ཅིག་གི་སྲིད་བྱུས་ཅིག་ལ་བརྟེན་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་དགའ་སྤྲོ་བྱེད་འོས་པ་བྱས་ཏེ། ད་ད་རིང་ཐེངས་མ་དང་པོ་རེད། ད་འདི་སྒང་ལ་ང་ཚོ་ད་གོམ་པ་ག་རེ་རྒྱག་དགོས་ཡོད་མེད་འདི་སྒང་ལ་འཆར་གཞི་མང་པོ་སྒྲིག་དགོས་ཡ། ད་ལས་ཀ་མང་པོ་བྱེད་དགོས་ཡ་ཡོང་གི་རེད་བ། ད་ལྟའི་འཛམ་བུ་གླིང་འདི་དཔེ་ཞེ་པོ་ཅིག་འཁྲུག་པོ་སྒང་ལ་བསྡད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ང་ཚོ་ནང་ཁུལ་ཕར་ཚུར་བཤད་ཡ་དེ་ཏོག་ཙམ་ཉུང་རུ་བྱེད། ནང་ཁུལ་བཤད་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོ་ཕར་ཕན་ཐོགས་པ་ཅིག་མ་འོངས་པ་ཕན་ཐོགས་པ་ཅིག་བཤད་ན་མ་གཏོགས་གཅིག་གཅིག་སེམས་ཤུགས་བཅག་ཡ་བཟོ་འདྲ་བོ་དང་གཅིག་གཅིག་རྐང་པ་འཐེན་ཡ་བཟོ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན། རྩ་དོན་ལ་སུ་ལ་ཕན་གྱི་འདུག་དེ་སུ་སོ་སོ་བསམ་བློ་བཏང་མཁན་ཤེས་མཁན་སུ་སོ་སོ་གི་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་གིན་གོང་དུ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ད་རིང་འདི་ང་ཚོ་ཁྲིམས་འཆར་འདི་ད་ཁྲིམས་ལ་བཅའ་ཚར་བ་རེད། སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་རྗེས་ལ་ཡ་ད་མང་ཚོགས་ནང་ལོགས་ལ་ད་ང་ཚོ་རྒྱུན་རིང་པོ་ཅིག་དེ་འདྲ་བྱུང་མེད་པ་དང་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཡང་བསྐྱར་ཅིག་གླེང་སློང་བྱེད་ཡ་གི་གོ་སྐབས་ཅིག་ཡོང་ཡ་དེ་ཡང་དེ་ང་ཚོ་མི་གཅིག་གཅིག་པོ་བྱས་བཞག་ཡོད་མ་རེད། མང་པོ་ཅིག་དཀའ་ལས་བརྒྱབ་བཞག་ཡོད་རེད་ཟེར་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་ནུས་པ་མཉམ་སྤུངས་དེ། ད་རིང་གི་གྲུབ་འབྲས་འདི་ལ་བརྟེན་ནས་ང་ཚོས་ཉམས་མྱོང་ཅིག་བསླབ་བྱ་ཅིག་ག་རེ་ལེན་ཐུབ་ཀྱི་རེད་ཟེར་ན། ང་རང་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་པ་ཡིན་ན་གྲུབ་འབྲས་ཐོན་པ་ཅིག་ང་ཚོ་བཟོ་ཐུབ་ཡ་འདུག་བ། དེ་རེད། ད་མང་ཚོགས་ངོས་ནས་ད་ལྟ་ས་ཆ་མང་པོ་ཅིག་ལ་ཡ་དགའ་སྤྲོ་བྱེད་འོས་པ་རེད་ཟེར་ནས་ང་ཚོས་ཞུས་པ་ནང་བཞིན་བྱས་ནས་དགའ་སྤྲོ་གནང་གི་ཡོད་རེད། དེ་རེད་དེ། ད་ང་ཚོ་ལས་ཀ་བྱེད་མཁན་ངོས་ནས་བསམ་བློ་བཏང་བ་ཡིན་ན་ད་what next དེ་སྐད་ཆ་དེ་སླེབས་ཀྱི་ཡོད་རེད། ཨ་རི་གཞུང་ནས་ཡིན་པ་ཡིན་ནའི་ཨ་ནི་Resolve Tibet Act རྗེས་ལ་ད་ང་ཚོས་ཨ་རི་གཞུང་གྲོས་ཚོགས་ལ་རེ་བ་ག་རེ་རྒྱག་དགོས་རེད། གོམ་པ་མདུན་སྤོས་ག་འདྲ་བྱེད་དགོས་རེད། དེ་ནང་བཞིན་བྱས་ནས་ད་རྒྱལ་ཁབ་གཞན་པ་ད་གིན་ཁྱེད་རང་བཀའ་འདྲི་གནང་བ་རེད། ང་ཚོ་གཞན་པ་སུ་སུ་འགྲོ་གི་མེད། ད་ང་ཚོ་འགྲོ་ས་དེ་ག་དེ་རང་དབང་ལུང་པ་ལ་མ་ཐོན་འགྲོ་ཐུབ་ཡ་ཡོད་མ་རེད། ཁོས་རྒྱ་ནག་ཁོ་རང་ཚོ་ནང་བཞིན་གཅིག་གི་མི་གཅིག་རིང་ལུགས་དང་བཀས་བཀོད་རྒྱུད་འཛིན་དང་དེ་འདྲའི་འོག་འགྲོ་བསྡད་མཁན་ཚང་མ་ལོ་ཁོ་རང་ཚོ་མཉམ་དུ་ཁྲིད་ཡག་གི་འབད་བརྩོན་བྱེད་བསྡད་ཀྱི་འདུག་བ། དེ་ཡིན་དུས་དེང་སང་ཚིག་གསར་པ་དེ་འདྲ་སླེབས་ཀྱི་ཡོད་རེད། ད་CRINK ལབ་ཡ་དེ་འདྲ་China Russia Iran དང་North Korea ལབ་ནས་ད་དེ་འདྲའི་གི་གསར་པ་དེ་འདྲ་སླེབས་བསྡད་ཀྱི་ཡོད་དུས་ང་ཚོའི་ངོས་ནས་ཨ་ནི་ཨ་མི་རི་ཀའི་གི་ནུས་པ་ཡོད་པ། ང་ཚོའི་དེ་འབྲེལ་བ་ཡོད་པ་དེ་ཚོ་ཚང་མ་ང་ཚོ་ཐུན་མོང་སྐད་བཤད་བྱས། ད་རྒྱལ་ཁབ་ག་བ་ག་བ་ལ་ང་ཚོ་སྔོན་ནས་འབད་བརྩོན་བྱས་བྱས་ད་ལྟ་ཨ་མི་རི་ཀའི་ལངས་ཕྱོགས་དང་མཐུན་པ་ཅིག་ད་གཅིག་པ་གཅིག་རྐྱང་མིན་པ་ཡིན་ནའི་འདིའི་ཁ་ཕྱོགས་ལ་ཡར་འགྲོ་ཐུབ་ཡ་ལ་ང་ཚོ་འབད་བརྩོན་ག་རེ་བྱེད་ཐུབ་ཡ་འདུག་དེ་ཚོ་ད་ལས་ཀ་མང་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ཡིན་དུས་ད་ང་ཚོ་གཞིས་ཆགས་སྐོར་ར་རྒྱག་དགོས་ཡ་ཚོས་རྒྱབ་བྱས་ང་ཚོས་སྤྱི་ཚོགས་བདེ་དོན་གྱི་ལས་ཀ་དེ་བྱེད་དགོས་རེད། འཛིན་སྐྱོང་གི་ལས་ཀ་དེ་བྱེད་དགོས་ཀྱི་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ང་ཚོ་ཆབ་སྲིད་ཀྱི་ལས་ཀ་དང་དུས་ཚོད་མང་བཏང་ཐུབ་པ་འདྲ་བོ་བྱས་ན། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་ང་ཚོར་དོ་སྣང་བྱེད་མཁན་ད་ལྟ་ཡོང་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་སོ་སོ་བཤད་འདོད་པ་ཡོད་ནའི་དོ་སྣང་བྱེད་མཁན་ཡོད་མ་རེད། ད་དེང་སང་འདྲ་བོ་བྱས་ན་ང་ཚོ་ལ་བཤད་ཡོད་རེད། ང་ཚོ་བཤད་བཟོ་དགོས་རེད་མ་གཏོགས་སོ་སོ་སོ་གི་སློབ་སྦྱོང་བྱས་བྱས་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་གི་ལྟ་གི་ལྟ་གི་བྱས་ནས་མི་ཕར་ཕྱོགས་མི་ཕྱི་སྲིད་ལས་ཁུངས་ལས་ཀ་བྱེད་མཁན་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་དུས་རྒྱུན་དུ་ནས་ཆབ་སྲིད་སྒང་ལ་དོ་སྣང་བྱས་བསྡད་མཁན་ཅིག་རེད་བ། དེ་ཡིན་དུས་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཉི་མ་རྟག་པར་རེ་ཞིག་གནས་ཚུལ་བལྟས་བྱས་ད་ལྟ་ད་ལྟ་ག་རེ་བྱུང་བ་དེ་བོད་གཅིག་པོ་དང་རྒྱ་ནག་གཅིག་པོ་སྐད་ཆ་མ་རེད། ཨ་མི་རི་ཀ་ལ་ག་རེ་ཡོང་གི་འདུག་ཧྥ་རན་སི་ལ་དཔེར་ན་ཧྥ་རན་སི་འོས་བསྡུ་དེ་ཁ་སང་ང་ཚོ་དོ་སྣང་ཞེ་པོ་བྱས་ཏེ་དངོས་གནས་བྱས་ན་ཐད་ཀར་ང་ཚོ་འབྲེལ་བ་གང་ཡང་མི་འདུག་བ། ཡིན་ནའི་ཧྥ་རན་སི་ལ་བོད་པ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་གཡས་ཐལ་ཆེན་པོ་དེ་འདྲ་སླེབས་པ་ཡིན་ན་གཞུང་མང་བོད་པ་ཕ་གིར་སྤོ་ཡ་དང་ད་ལྟ་བོད་པ་སླེབས་བསྡད་པ་ཚོའི་ཡིག་ཆ་འགྲོ་ཡ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་རྒྱལ་ཁབ་རེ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 ་གི་ད་ང་ཚོ་གཅིག་གི་གནད་འགག་ཐུག་ས་རྒྱལ་ཁབ་ཚང་མ་ལོག་གི་འགྲོ་སྟངས་གནས་ཚུལ་ལྟ་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་བྱས་ཐུབ་ན་ཨ་ནི་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་རྒྱ་ཆེ་ས་ནས་མར་བང་སྒྲིག་བྱས་ལས་ཀ་བྱེད་ཐུབ་ཡ་གི་ནུས་པ་ཅིག་ང་ཚོ་བཟོ་ཐུབ་ཀྱི་རེད། དགོངས་དུས་ཚོད་རྐྱེན་པས་དེ་རིང་ད་ག་མཚམས་བཞག་གི་ཡོད། རེད། ཁྲིམས་ཡིག་དེ་ནི་རང་བཙན་རྩོད་མཁན་དང་དབུ་མ་རྩོད་མཁན་གཉིས་ཆ་ལོ་ལ་ལམ་ཁ་གཅིག་བཟོ་འདྲ་ཆགས་པ་རེད་པ་ལགས། དེ་བསམ་བློ་བཏང་ན་ཧ་གོ་གི་རེད་པ། མ་འོངས་པ་རང་བཙན་འདོད་དགོས་ཀྱི་ཡོད་ན་ཨ་ལས་དང་པོ་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་ཁྲིམས་ཡིག་འདི་གིས་གང་ལྟར་བོད་འདི་འདས་པའི་ཅིག་51གོང་ལ་ད་གང་ལྟར་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་བསྡད་པ་དེ་བོད་རྒྱ་མིས་བཙན་འཛུལ་མ་བྱས་བར་དུ་རང་བཙན་ཡིན་པ་དེ་ད་རེས་ཁྲིམས་ཡིག་འདི་ནས་གྲུབ་པ་རེད་ཞུས་ན་འགྲིག་གི་རེད་པ་ལགས། རྒྱ་ནག་གིས་ད་ལྟ་བར་དུ་ཁས་ལེན་མི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད་ནས་ཁས་ལེན་བྱེད་མཁན་རྒྱལ་ཁབ་ཅིག་ཡོད་མ་རེད་ཅེས་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད་རེད་པ། ད་ཁྲིམས་ཡིག་འདིའི་ཐོག་ནས་ད་རྒྱ་ནག་གིས་དེ་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ག་རང་ག་ལ་ཡ་ག་སུ་རེད་གདོང་ལེན་བྱེད་ཡ་ཅིག་ཆགས་པ་རེད་པ།